གོང་ས་མཆོག་གིས་རྒྱ་གར་ལ་གནའ་བོ་གི་ཤེས་ཡོན་དང་དེང་དུས་ཤེས་ཡོན་ཟུང་འབྲེལ་གྱི་ཞབས་འདེགས་སྒྲུབ་ཐུབ་ཀྱི་ནུས་པ་ཡོད་ཅེས་གསུངས་པ། བོད་མི་ཞིང་འབྲོག་མང་ཚོགས་ཚོ་ངལ་རྩོལ་བསྒྱུར་བཀོད་དུ་བཙན་སྐུལ་བྱེད་བཞིན་པ་ལ་ཨ་རིའི་གྲོས་ཚོགས་གོང་མ་ནང་གྲོས་འཆར་བཏོན་པ། སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ཀྱིས་བོད་ནང་ལས་གཞི་སྤེལ་ཐབས་ལ་འབད་བརྩོན་བྱ་རྒྱུ་ཡིན་པ་གསུངས་པ། དེ་རིང་ནི་བོད་རྒྱལ་ལོ་2147ལོ་བོད་ཟླ་9བ་གི་ཚེས་10དང་སྤྱི་ལོ་2020ལོ་སྤྱི་ཟླ་10བ་གི་ཚེས་27རེས་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངའི་རང་ཆས་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། འཛམ་གླིང་ནང་དཀའ་ངལ་མང་པོ་འཕྲད་བཞིན་པའི་ཛ་དྲག་སྐབས་འདིར་རྒྱ་གར་གྱི་ངོས་ནས་གནའ་བོའི་ཤེས་ཡོན་དང་དེང་དུས་ཤེས་ཡོན་ཟུང་འབྲེལ་ཐོག་ནས་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་དང་གོ་སྐབས་ཡོད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་དགེ་རྩ་ཚོགས་པ་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་26ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་བརྗོད་གཞི་དང་འབྲེལ་བའི་སྐོར་བཀའ་སློབ་སྩལ་དོན། You can offer world about mind, about emotion. Now world facing lot of problem due to emotion. So the India sort of knowledge how to tackle our emotion. དེང་འཛམ་གླིང་འདིའི་ནང་དཀའ་ངལ་མང་པོ་ཞིག་འཕྲད་བཞིན་པ་འདི་ནི་སེམས་མྱོང་གི་ཐོག་ནས་ཡོང་གི་ཡོད་པ་རེད། སེམས་མྱོང་སྟངས་འཛིན་བྱེད་སྟངས་སྐོར་ལ་ལོ་2500གོང་གི་རྒྱ་གར་གྱི་གནའ་བོའི་ཤེས་ཡོན་ནང་ཞི་གནས་དང་ལྷག་མཐོང་ནང་གསལ་ཡོད། དེ་སོང་ད་ལྟའི་དུས་འདིར་ལུས་པོའི་འཕྲོད་བསྟེན་གལ་ཆེན་པོ་ཡིན་པ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཡང་གལ་ཆེན་པོ་ཆགས་ཡོད། སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་སྐོར་དེ་རྒྱ་གར་ལ་མ་གཏོགས་གཞན་སུ་ལའང་མེད། དེ་སོང་འཛམ་གླིང་ནང་དཀའ་ངལ་འཕྲད་བཞིན་པའི་སྐབས་འདིར་རྒྱ་གར་གྱི་ངོས་ནས་དེང་དུས་ཀྱི་ཤེས་ཡོན་དང་གནའ་བོའི་ཤེས་ཡོན་ཟུང་དུ་འབྲེལ་བའི་ཐོག་ནས་འཛམ་གླིང་འདི་ལ་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་དང་གོ་སྐབས་གཉིས་ཀ་ཡོད་ཅེས་གསུངས་གནང་སོང་། ཡང་སྐབས་དེར་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མེ་ནན་ལགས་ཀྱིས་དེང་གི་དུས་འདིར་བྱམས་སྙིང་རྗེ་དང་འཚེ་མེད་ཞི་བ་དེ་སྲིད་དོན་གྱི་ཐོག་ཉམས་ལེན་གང་འདྲ་ཞིག་བྱེད་དགོས་སམ་བཀའ་འདྲི་ཞུས་པར། Now there are, I think, a sign people fed up, and yet they do not know how to sort of new way thinking. So now India have the potential or ability to offer. དེང་འཛམ་གླིང་འདིའི་ནང་ཤེས་ཡོན་ཅན་དང་ཚན་རིག་པ་སོགས་མི་སྣ་མང་པོ་ཞིག་གིས་ད་ལྟའི་དུས་འདིར་ང་ཚོ་དང་ཁྱེད་ཚོ་ངའི་ཆོས་ལུགས་ཞེས་འགྲོ་བ་མིའི་སྤྱི་ཡོངས་ལ་བསམ་བློ་མ་བཏང་བའི་སྐྱོན་གནད་འདི་ལ་ཞེན་པ་ལོག་ནས་ཐབས་ལམ་གཞན་ཞིག་འཚོལ་བཞིན་ཡོད་པའི་སྐབས་འདིར་རྒྱ་གར་ལ་ཐབས་ལམ་སྟོན་ཡག་གི་ནུས་པ་ཡོད་ཅེས་བཀའ་གནང་སོང་། དེ་ནས་རྒྱ་གར་ནང་བུད་མེད་དང་བྱིས་པའི་རང་དབང་འཐབ་རྩོད་པ་རྩོམ་པ་པོ་ས་ཡིད་ཧ་མིད་ལགས་ཀྱིས་དེང་སང་འཛམ་གླིང་ནང་ཁ་ཆེ་ཚོར་དྲག་སྤྱོད་རིང་ལུགས་པར་ལྟ་ཚུལ་ཡོད་པ་འདིའི་ཐད་ལ་ཁ་ཆེ་བ་ཚོས་མ་འོངས་མདུན་སྐྱོད་གང་འདྲ་ཞིག་བྱེད་དགོས་སམ་བཀའ་འདྲི་ཞུས་པར། So these are sort of normal, but we cannot sort of conclude that whole sort of tradition out of some individual's behavior. དྲག་སྤྱོད་རིང་ལུགས་ཟེར་བ་དེ་མི་སྒེར་གྱི་སྤྱོད་ཚུལ་རེད། དེ་འདྲ་རེ་ཟུང་ཆོས་ལུགས་ཚང་མའི་ནང་ནས་ཐོན་ཡོང་གི་ཡོད་པ་རེད། དེ་སྤྱིར་བཏང་གནས་ཚུལ་ཞིག་རེད། མི་སྒེར་རེ་ཟུང་གི་བྱ་སྤྱོད་ངན་པ་དེ་ཆོས་ལུགས་བྱེ་བྲག་པའི་བྱ་སྤྱོད་ལ་ངོས་འཛིན་བྱས་ན་འགྲིག་གི་མ་རེད། སྤྱིར་བཏང་བོད་ལ་ཁ་ཆེ་ཡོད་པ་རེད། ཡིན་ནའང་འཁྲུག་འཛིང་སོགས་རྙོག་དྲའི་རིགས་བྱུང་བའི་ལོ་རྒྱུས་མེད་ཅེས་བཀའ་སྩལ་གནང་མཛད་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ལྟའི་འཛམ་གླིང་འདིའི་ནང་དཀའ་ངལ་ཇེ་མང་ཞིག་འཕྲད་བཞིན་པའི་དུས་འདིར། ཇི་ཙམ་དཀའ་ངལ་འཕྲད་པ་དེ་ཙམ་ང་ཚོས་དཀའ་ངལ་སེལ་ཐབས་ཆེད་དུ་གྲོས་བསྡུར་མང་ཙམ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་མ་ཟད། དཀའ་ངལ་སེལ་ཡ་དེ་ཡང་ཤེས་ཡོན་ཁོ་ནའི་ལམ་ནས་སེལ་དགོས་པ་ཞིག་རེད་ཅེས་བཀའ་སྩལ་གནང་མཛད་སོང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་ལམ་ཐད་གཏོང་གི་བཀའ་སློབ་ལས་རིམ་འདིའི་ནང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་གཉིས་དང་གཞན་ཡང་ཤེས་ཡོན་ཅན་གྱི་གནད་ཡོད་མི་སྣ་ཁག་ཅིག་ནས་མཉམ་ཞུགས་ཀྱིས་བཀའ་འདྲི་ཞུས་པའི་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་སྩལ་གནང་མཛད་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱལ་ཚོགས་ཀྱི་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་ཆིངས་ཡིག་ལ་རྒྱལ་ཁབ་ལྔ་ཅིག་གིས་ས་རྟགས་བཀོད་པ་དེས་བོད་ཀྱི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་གསུང་འཕྲིན་བསྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གི་གསུང་འཕྲིན་དེའི་ནང་གང་ཉིད་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་ལ་འབད་བརྩོན་གནང་མཁན་ཞིག་གི་ངོས་ནས་རྒྱལ་ཁབ་ལྔ་ཅིག་གིས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་ཆིངས་ཡིག་ལ་ས་རྟགས་བཀོད་པ་དགའ་བསུ་ཞུ་རྒྱུ་དང་། དེ་ནི་ལོ་རྒྱུས་དང་འགྲོ་བ་མི་རིགས་ཀྱི་མ་འོངས་ལ་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་པ་མ་ཟད། དྲག་པོ་གི་གདོང་ཐུག་སེལ་རྒྱུ་ལ་ཡང་དག་པ་གི་ལམ་བུ་གང་དུ་སྤོ་བའི་མཚོན་རྟགས་ཤིག་ཀྱང་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་དེའི་ནང་ད་དུང་། གྲོས་མཐུན་དེ་ལག་བསྟར་ཐུབ་རྒྱུ་ལ་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་འབད་བརྩོན་བྱ་དགོས་ཀྱི་ཡོད་ཅིང་། དུག་ཚབས་ཆེ་བའི་གོ་མཚོན་རིགས་མེད་པ་བཟོ་ཐུབ་ཚེ་འཛམ་གླིང་དེ་ཞི་བདེ་བརྟན་ལྷིང་ཡོང་རྒྱུ་ཡིན་ཞིང་། མི་རིགས་དེ་བཞིན་དུས་རབས་གསར་པ་ཞིག་ལ་གོམ་སྟབས་སྤོ་བཞིན་ཡོད་པ་དང་། དེ་དུས་འགྲོ་བ་མི་རིགས་བར་ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་གནས་དགོས་ཀྱི་ཡོད་པ་ཡིད་ཆེས་གནང་གི་ཡོད་པས། ཆིངས་དེ་འཇོག་ཐུབ་རྒྱུ་དེ་འགྲོ་བ་མི་གི་རིགས་གཅིག་གྱུར་ཡོང་རྒྱུ་གི་གཞི་རྩ་ཞིག་ཡིན་པ་ཡིད་ཆེས་གནང་གི་ཡོད་པ་དང་། མ་འོངས་ཀྱི་འཛམ་གླིང་འདི་བཞིན་དམག་འཁྲུག་མེད་པ་བྱེད་ཐུབ་པའི་མཐའ་མ་གི་མི་ཚེ་འཛིན་དགོས་པ་སོགས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝ་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་རྩ་མེད་པ་བཟོ་ཐབས་ལས་འགུལ་ཁང་གི་སྤྱི་ཁྱབ་འགན་འཛིན་ལྕམ་བེ་ཊི་རི་སི་ཧྥིན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་གནང་མཛད་པ་ང་ཚོ་སྤྲོ་སེམས་རབ་ཏུ་འཕེལ་བ་དང་ང་ཚོ་ཆེ་མཐོང་གོང་མཐོར་འཕེལ་བ་ཞིག་བྱུང་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕྱག་བྲིས་ཤིག་གནང་འདུག་པ་དེའི་ནང་གསུངས་འདུག། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡི་གསུང་འཕྲིན་གྱི་ནང་དོན་ཁག་སྙིང་བཅངས་བྱ་རྒྱུ་དང་། རིན་ཐང་ཆེ་བོ་གི་ཐབས་ཤིག་བསྩལ་བའི་བཀའ་ཡི་གསུང་འཕྲིན་འདིས་ང་ཚོ་འབྱུང་འགྱུར་གྱི་ལས་དོན་སྒྲུབ་རྒྱུ་ལ་བློ་སྟོབས་འཕེལ་གྱི་བཅུག་ཡོད་པ་གསུངས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་དང་འབྲེལ་བའི་ལས་འགུལ་ཐོག་བཀའ་སློབ་སྩལ་བ་དང་མུ་མཐུད་ལས་འགུལ་འདི་གི་བློ་ཐུབ་ཀྱི་མཐུན་གྲོགས་ཤིག་གནང་བཞིན་པ་ཐུགས་རྗེ་ཆེ་ཞུས་གནང་འདུག། སྤྱི་ཟླ་10པ་གི་ཚེས་22ནས་27བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་ལ་ཞི་བདེ་གི་དགོངས་གཞི་དང་འབྲེལ་བའི་དྲ་རྒྱ་བགྲོ་གླེང་ཚོགས་འདུ་གནང་བཞིན་པ་ནས། སྤྱི་ཚེས་25དང་26ཉིན་འཛམ་གླིང་གི་ཚན་རིག་པ་གྲགས་ཅན་དང་ཆོས་ལུགས་མི་སྣ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འགྲོ་བ་མི་གི་སེམས་ཅན་ཡོངས་ལ་ཐབས་ཤིག་བསྩལ་བའི་གཟིགས་མཁན་གྱི་སྙིང་རྗེ་གི་བདག་ཉིད་གཞན་དང་མཚུངས་ཟླ་མེད་པ་ཞིག་ཡིན་པ་དང་། ཐ་ན་དགྲ་བོ་གྲོགས་པོ་གི་འདུ་ཤེས་ཐོག་ནས་གཟིགས་མཁན་ནི་ཁོང་གཅིག་པུ་ཡིན་པ་མཁས་པ་ཚོ་གིས་ཆེ་བསྟོད་ཞུས་ཡོད་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Combination brain and warm-heartedness. Just a brain, no guarantee be a happy person. I can think of no other spiritual luminary on our planet who has given us a better understanding of what true well-being means. གོ་ལ་ཧྲིལ་པོ་འདིའི་སྟེང་མི་ཡི་བདེ་རྩ་དང་སྡུག་བསྔལ་ལས་ཐར་བའི་རྒྱུ་སངས་རྒྱས་སྒྲུབ་ཚུལ་ཐད་ངོ་སྤྲོད་གནང་མཁན་ཐད་ལ་བསམ་བློ་གཏོང་སྐབས། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལས་ལྷག་པ་ཞིག་སེམས་ནང་དྲན་གྱི་མི་འདུག་ཅེས་དི་པག་ཅོབ་ར་ལགས་ཀྱིས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནེའུ་ཡོག་ཏུ་ཡོད་པའི་བོད་ཁང་དང་The Lion's Roar ཞེས་ནང་ཆོས་ཀྱི་བསླབ་བྱ་ངོ་སྤྲོད་གནང་མཁན་ཁེ་མེད་ཚོགས་པ་གཉིས་ཀྱིས་ཕྱི་ཟླ་10པའི་ཚེས་22ནས་27བར་དྲ་རྒྱའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་དང་། འཛམ་གླིང་ཞི་བདེའི་དགོངས་གཞི་ཁག་སྡེ་ཚན་སོ་སོར་དབྱེ་སྟེ་གྲགས་ཅན་མཁས་པ་མང་པོས་བགྲོ་གླེང་ཞུ་བཞིན་ཡོད་པ་ལྟར། ཕྱི་ཟླ་10པའི་ཚེས་24དང་25བགྲོ་གླེང་ཉིན་གསུམ་པ་དང་བཞི་པ་སོ་སོར་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་རྡུལ་ཕྲན་ངོ་བོར་འདུས་པའི་འཇིག་རྟེན་ཞེས་པའི་བརྗོད་གཞིའི་ཐོག་ཆོས་ཕྱོགས་མི་སྣ་དང་ཚན་རིག་པ། ལྟ་གྲུབ་སྨྲ་བ་བཅས་ཀྱིས་བགྲོ་གླེང་ཞུས་ཡོད་པ་རེད། By him, which is the ultimate source of a happy life, is the attention we pay to our inner values. ཨ་མི་རི་ཀའི་མི་ཡ་མི་གཙུག་ལག་སློབ་ཆེན་གྱི་ཀླད་ཁམས་དབང་རྩའི་ཚན་རིག་པ་དང་ཉམས་ཞིབ་པ་ཨ་མི་ཤ་ཇཱ་ལགས་ཀྱིས་ཁོང་གི་ཉམས་ཞིབ་བརྒྱུད་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མའི་མཐར་ཐུག་གི་བདེ་བ་འདི་ནང་སེམས་ནས་ཡོང་དགོས་པ་རེད་ཅེས་གསུངས་པ་ནི། ཚན་རིག་གི་བརྟག་དཔྱད་ལ་གཞི་བཅོལ་ནས་ཉམས་ཞིབ་བྱེད་མཁན་གྱི་དབང་རྩའི་ཚན་རིག་པ་ཁོང་ལ་ཉམས་ཞིབ་ཀྱི་གཞི་རྩ་གསར་པ་རྙེད་ཡོད་པར་འགྲེལ་བརྗོད་གནང་གི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འགྲོ་བ་མི་ཐེར་འབུམ་བདུན་དང་ཕྱེད་ཀ་དང་དེ་ལས་ལྷག་པའི་འགྲོ་བ་སེམས་ཅན་ཡོངས་རྫོགས་ལ་ཐུགས་བརྩེའི་རང་བཞིན་གྱི་གཟིགས་སྣང་མཛད་པོ་ཞིག་ཡིན་པ་ནི། འཛམ་གླིང་ནང་གཞན་དང་མི་འདྲ་བའི་དབུ་ཁྲིད་ཁྱད་ཆོས་ལྡན་པ་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་པ་ཁག་རྗེས་དྲན་ཞུ་བའི་སྐབས། ༸གོང་ས་མཆོག་དང་ལྷན་དུ་ལོ་ངོ་30ལྷག་གི་རིང་ནང་ཆོས་དང་ཚན་རིག་དབར་གྱི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཁག་གི་གོ་སྒྲིག་གནང་མཁན་འབྲེལ་ཡོད་འགན་འཛིན་སུ་ཟན་བོར་ཝུ་ལགས་ཀྱིས། Courage and compassion are exemplified in how His Holiness has faced adversity throughout his lifetime. ༸གོང་ས་མཆོག་གང་ཉིད་ལ་སྐུ་ཚེ་ཧྲིལ་པོར་སྐུ་ངལ་ཆེན་པོ་ཇི་འདྲ་བྱུང་ཡང་། འགྱུར་བ་མེད་པའི་ཐུགས་སྤོབས་དང་བྱམས་སྙིང་རྗེ་ཡི་རང་བཞིན་གྱི་ཐོག་ནས་གདོང་ལེན་གནང་སྟེ། གནས་ལུགས་གང་ཞིག་མཁྱེན་འདོད་དང་། བྱིས་པ་ནང་བཞིན་གྱི་སྤྲོ་སྣང་གི་ཐོག་ནས་ཉེ་འཁོར་གྱི་ཁོར་ཡུག་ཡོངས་རྫོགས་ལ་བདེ་སྐྱིད་ཀྱི་ཚོར་བ་སྐྲུན་གནང་མཛད་ཀྱི་ཡོད་པ་འདི་ཀུན་ལ་ཚོར་ཤུགས་དྲག་པོ་བྱིན་པའི་རླབས་ཆེན་གྱི་ཐུགས་གཤིས་ཡངས་པ་ཞིག་ཏུ་འགྲེལ་བརྗོད་ཞུས་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་འགྲོ་བ་སྤྱི་བྱིངས་ལ་གཟིགས་པའི་བརྩེ་བའི་ནུས་པ་འདི་ནུབ་ཕྱོགས་ཚན་རིག་པས་དངོས་སུ་བརྟག་དཔྱད་བྱེད་པའི་དོགས་སློང་དྲི་བར་གྱུར་བ་ནི། གྲགས་ཅན་ཀླད་ཁམས་དབང་རྩའི་ཚན་རིག་པ་རི་ཅར་ཌེ་ཝིད་སན་ལགས་ཀྱི་མི་ཚེའི་ནང་འགྱུར་བ་ཕྱིན་པའི་གནད་འགག་ཆེ་ཤོས་ཀྱི་དུས་སྐབས་ཤིག་ལ་འགྲེལ་བརྗོད་གནང་གི་འདུག And when I first met His Holiness, he challenged me and he asked why I couldn't use the tools of modern neuroscience that I was using to ཕྱི་ལོ་1992ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ནས་ཚན་རིག་པས་ཀླད་ཁམས་ལ་སྡུག་བསྔལ་གྱི་ཚད་འཇལ་སྟངས་ཐོག་ནས་བརྟག་དཔྱད་བྱེད་པའི་ལམ་ལུགས་འདི་བྱམས་སྙིང་རྗེའི་ནུས་པར་བརྟག་དཔྱད་བྱེད་དགོས་པའི་དྲི་བ་ཞིག་གཏོང་གནང་མཛད་པའི་སྐབས། གནད་འགག་ཅན་ཞིག་ཏུ་གྱུར་སོང་ཞེས་གསུངས་ཡོད་པ་རེད། རི་ཅར་ཌེ་ཝིད་སན་ལགས་ཀྱིས་དེ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་བགྲོ་གླེང་རིམ་པར་ཞུགས་ནས། དེང་སྐབས་ཚན་རིག་ཉམས་ཞིབ་བརྒྱུད་ནང་སེམས་ལ་སྟངས་འཛིན་བྱེད་ཕྱོགས་ཀྱི་ཀླད་རྩར་འགྱུར་བ་ཆེན་པོ་ཡོད་པ་འདི་ཚན་རིག་ཉམས་ཞིབ་ཀྱི་གྲུབ་དོན་ཐོག་ནས་ཤེས་རྟོགས་ཐུབ་པའི་རྒྱུར་གྱུར་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་40ཙམ་གྱི་རིང་ལ། འཛམ་གླིང་གི་ཚད་མཐོའི་དངོས་ཁམས་ཚན་རིག་པ་དང་ཀླད་ཁམས་དབང་རྩ་སོགས་ཀྱི་ཚན་རིག་པ་མང་པོའི་ལྷན་བགྲོ་གླེང་མཛད་དེ། སེམས་ཚོར་གྱི་རྣམ་གཞག་དང་ས་ཁྲ་ལྟ་བུ་དེང་སྐབས་ཉམས་ཞིབ་གྲུབ་དོན་ནང་མཇལ་རྒྱུ་ཡོད་པར་གྱུར་ཡོད་ལ། ནང་ཆོས་འདི་ཚན་རིག་པ་དང་ཐག་ཉེ་ཤོས་ཀྱི་ཆོས་ལུགས་ཤིག་ཏུ་ཡང་ངོས་འཛིན་ཞུ་གཞིར་གྱུར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་དགོངས་གཞིའི་ཐད། ཇིའུ་ཆོས་ལུགས་ཀྱི་ཆོས་དཔོན་ར་བྷའི་མའི་ཁལ་ལར་ནར་ལགས་ཀྱིས། ལོ་མང་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་ནིའུ་ཡོག་དང་ཤི་ཀ་གོ་བཅས་སུ་ལྷན་ཚོགས་ཁག་གི་ནང་ལྷན་བཅར་དང་བཀའ་མོལ་ཞུ་རྒྱུ་བྱུང་བ་ནི་སྐལ་བཟང་གི་གོ་སྐབས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། Listening and learning from the Dalai Lama was an important part of my educational process. Of course, I used to read his books quite. འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་རྟོགས་སླད། ཁོང་གིས་མཛད་པའི་ཕྱག་དེབ་མང་པོར་སློབ་སྦྱོང་བྱེད་རྒྱུའི་སྐུལ་མ་བྱུང་ས་གཙོ་བོ་ཞིག་ཏུ་གྱུར་སོང་ཞེས་འགྲེལ་བརྗོད་གནང་ཡོད་པ་རེད། སྒོམ་སྒྲུབ་དང་སེམས་ཁམས་འཕྲོད་བསྟེན་ཐོག་ཕྱག་ལས་གནང་མཁན་སེམས་ཁམས་རིག་པ་བ་ཏཱ་ར་བྷྲ་ཇ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ནི་དེང་སང་གི་འཛམ་གླིང་ནང་རན་འཚམ་ཆེ་ཤོས་ཀྱི་བྱམས་བརྩེའི་དཔེ་མཚོན་མཆོག་ཏུ་གྱུར་བ་ཞིག་ཡིན་པ་གསུངས་ཡོད་པ་རེད། Perhaps the teaching that's most alive and relevant to me for these times, these current times, is the way that the Dalai Lama has so frequently referred to the Chinese as my friend, the enemy. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དེང་སང་གི་འཛམ་གླིང་འདིར་རན་པའི་བཀའ་སློབ་ཡང་ཡང་གནང་བའི་ནང་། རྒྱ་མི་འདི་དག་བོད་མིར་དཀའ་སྡུག་སྤྲོད་མཁན་གྱི་དགྲ་བོ་ཞིག་ཏུ་གྱུར་ཡང་། བརྩེ་བའི་འདུ་ཤེས་དང་གྲོགས་པོའི་འདུ་ཤེས་ཀྱི་ཐོག་ནས་གཟིགས་པ་འདི་ནི། ད་ལྟའི་འཛམ་གླིང་ནང་མིག་དཔེ་ཡར་འདྲེན་བྱེད་པའི་དཔེ་མཚོན་ཧ་ཅང་རན་འཚམ་ཞིག་ཏུ་འགྲེལ་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་ནང་གི་བོད་མི་ཞིང་འབྲོག་མང་ཚོགས་ཚོ་རྒྱ་ནག་གཞུང་གིས་ངལ་རྩོལ་བསྒྱུར་བཀོད་དུ་བཙན་སྐུལ་བྱེད་བཞིན་པ་ལ་ཞི་འཇགས་དགོས་པ་ཨ་རིའི་གྲོས་ཚོགས་གོང་མ་ནང་གྲོས་འཆར་བཏོན་འདུག། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་ལ་བཀོལ་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གྲོས་འཆར་ཞིག་ཨ་མི་རི་ཀ་གྲོས་ཚོགས་གོང་མ་ནང་མི་ཛོ་རི་མངའ་སྡེ་གི་འཐུས་མི་སྐུ་ཞབས་ཇོ་ཤ་ཧོ་ལི་ལགས་ཀྱིས་བཏོན་གནང་བ་ནས་འཐུས་མི་མང་པོ་ཞིག་གིས་རྒྱབ་སྐྱོར་གནང་འདུག། སྤྱི་ཟླ་10པ་གི་ཚེས་22ཉིན་ཨ་རིའི་གྲོས་ཚོགས་ནང་རྒྱ་ནག་གཞུང་གིས་བོད་མི་ཐོག་བཙན་སྐུལ་ངལ་རྩོལ་བྱེད་བཞིན་པའི་གནད་དོན་ཐད་གྲོས་འཆར་བཏོན་པ་ནི་གནས་ཚུལ་གསར་པ་ཞིག་ཡིན་ཞིང་། གྲོས་འཆར་དེའི་ནང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་ཇོ་ཤ་ཧོ་ལི་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པས་བོད་མི་གི་ཐོག་བཙན་ཤེད་ཀྱིས་ངལ་རྩོལ་བྱེད་དུ་འཇུག་པ་དང་། གཞན་ཡང་བཙན་གནོན་གྱི་ཐབས་ཇུས་གཞན་བེད་སྤྱད་ཀྱིས་བོད་མི་ཆོས་དད་རང་དབང་ལ་གཏོར་བཤིག་གཏོང་བཞིན་པ་གསལ་འདོན་གྱིས། ཨ་མི་རི་ཀ་བཟོ་ཚོང་ལས་ཁུངས་ཁག་གིས་བོད་མི་ལ་སོགས་པ་བཙན་སྐུལ་གྱི་ངལ་རྩོལ་སྐུལ་འདེད་བྱ་ཡུལ་ནས་བཟོས་པའི་དངོས་ཟོག་ཚོང་འདྲེན་བྱེད་མཁན་དང་ཚོང་འདྲེན་མཚམས་འཇོག་དགོས་པ་གསུངས་འདུག། གྲོས་ཚོགས་གོང་མ་གི་འཐུས་མི་ཧའོ་ལི་ལགས་ཀྱིས་གྲོས་འཆར་དེ་ལ་གནད་ཡོད་གྲོས་ཚོགས་གོང་མ་གི་འཐུས་མི་10ཙམ་གྱིས་རྒྱབ་སྐྱོར་གནང་ཡོད་པ་རེད། གྲོས་ཚོགས་གོང་མ་ནང་བོད་དོན་གྲོས་འཆར་གསར་པ་བཏོན་པ་དེ་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དགའ་བསུ་ཞུས་ཤིང་། བོད་རང་བཙན་སློབ་ཕྲུག་ཚོགས་པ་ལས་འཆར་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཨ་རིའི་གྲོས་ཚོགས་གོང་མ་ནང་བོད་ནང་གི་བོད་མི་ལ་རྒྱབ་སྐྱོར་གྱི་གྲོས་འཆར་དེ་བཏོན་གནང་བར་བསྔགས་བརྗོད་གནང་འདུག། ཧོང་ཀོང་གི་ལས་འགུལ་བ་12འཛིན་བཟུང་བྱས་ཏེ་ད་ཆ་ཟླ་བ་2ཟིན་ནའང་ཁོ་ཚོ་གི་ནང་མི་དང་ཁྲིམས་རྩོད་པ་སོགས་ལ་ཐུག་བཅུག་གི་མེད་པར་བརྟེན། རྡ་རམ་ས་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་ཧོང་ཀོང་གི་མི་མང་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ཞིག་སྤེལ་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བར་ལམ་ཧོང་ཀོང་གི་ནང་རྒྱ་ནག་ལ་ངོ་རྒོལ་གྱི་ཛ་དྲག་ལས་འགུལ་མང་བོ་ཟིག་བྱུང་ཡོད་པ་དང་བསྟུན། སྤྱི་ཟླ་8པ་གི་ཚེས་པ་23ཉི་མ་ཧོང་ཀོང་གི་ལས་འགུལ་བ་12གྲུ་ཆུང་ཟིག་ཏུ་བསྡད་དེ། ཐའེ་ཝན་གྱི་ནང་སྐྱབས་བཅོལ་དུ་འགྲོ་རྩིས་བྱས་ཡོད་ན་ཡང་། རྒྱ་ནག་སྐམ་ས་ཆེན་པོ་གི་མཚོ་ཁུག་གྲོང་ཁྱེར་ཧྲིན་ཀྲིན་དང་ཐག་ཉེ་གི་མཚོ་ནང་ཟིག་ཏུ། རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། ཧྲིན་ཀྲིན་གྲོང་ཁྱེར་གྱི་ས་གནས་གཞུང་གིས་འཛིན་བཟུང་ཆོག་མཆན་སྤྲད་ཡོད་པར་བརྟེན། ཧོང་ཀོང་གི་ལས་འགུལ་བ་ཚོ་བཀག་ཉར་གྱིས་ཟླ་བ་གཉིས་ཟིན་གྱི་ཡོད་ན་ཡང་། ཁོང་ཚོའི་ནང་མི་སྤུན་མཆེད་དང་ཁྲིམས་རྩོད་པ་བཅས་ལ་རྩ་བ་ནས་ཐུག་མ་བཅུག་པར། བློ་ཕམ་དང་རྒྱ་ནག་གཞུང་ལ་ངོ་རྒོལ་ཡོད་པ། ལས་འགུལ་བ་དེ་ཚོ་འཕྲལ་དུ་གློད་གྲོལ་གཏོང་དགོས་ཡོད་ཅེས། བོད་རང་བཙན་སློབ་ཕྲུག་ཚོགས་པས་ཟླ་བ་10་པ་གི་ཚེས་པ་23་ཉི་མ། བཞུགས་སྒར་རླངས་འཁོར་འབབ་ཚུགས་དུ་ལས་འགུལ་ཟིག་གནང་ཡོད་ཅིང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྒྱ་གར་གྱི་ཚོགས་གཙོ་རིག་འཛིན་ཆོས་སྒྲོན་ལགས་ནས། རྒྱ་ནག་གཞུང་གིས་ཧོང་ཀོང་གི་ལས་འགུལ་བ་རྣམས་གང་མགྱོགས་གློད་གྲོལ་གཏོང་དགོས་པ་གི་དགོས་འདུན་འདོན་གི་འདུག། འཛིན་བཟུང་བྱེད་རྒྱུ་དེ་གང་མགྱོགས་མགྱོགས་ཀྱིས་གློད་གྲོལ་གཏང་དགོས་ཡོད། འདི་དང་མཉམ་དུ་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་རེད། ད་ནང་བཞིན་གྱི་ད་ལྟའི་གནས་སྟངས་བོད་ནང་ལོགས་ལ་ཛ་དྲག་ཉི་མ་ནས་ཉི་མ་ནས་ད་ལྟ་རླུང་འཕྲིན་གྱི་མར་མེ་ལྟ་བུ་བྱས་རྗེས། ཉེན་ཁ་ཚ་རུ་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཚོ་གིས་དེ་ལ་འདུག་ལས་འགུལ་བྱས་ཏེ་རྒྱ་ནག་དམར་ཤོག་གཞུང་ལ་བརྡ་ལན་གསལ་བོ་ཅིག་བཏང་ཡ་ད། ཁོང་གིས་རྒྱལ་སྤྱིའི་གཞུང་དང་མི་མང་ཚོས་རྒྱ་ནག་གཞུང་གིས་བོད་ནང་ཙམ་དུ་མ་ཟད། ཤིན་ཅང་དང་ཐའེ་ཝན་ལྷོ་སོག་པོ་བཅས་ཀྱི་ནང་དུའང་གདུག་རྩུབ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ། སྐད་ཡིག་རྩ་མེད་སོགས་བཟོ་བཞིན་ཡོད་པར། བཀག་སྡོམ་བྱ་དགོས་པ་གི་འབོད་སྐུལ་གནང་གི་འདུག་ཅིང་། གཞན་ཡང་ཁོང་གིས་ལས་འགུལ་བ་དེ་ཚོ་གཞོན་སྐྱེས་41་ཡིན་པ་མ་ཟད། ལོ་ན་ཆུང་ཤོས་རང་ལོ་16་ལས་སོན་མེད་པའི་བོད་མི་གཞོན་སྐྱེས་ཟིག་ཡིན་པ་གི་ངོས་ནས་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དངངས་སྐྲག་སྐྱེ་དགོས་པ་གཅིག་ལ་ད་ལྟའི་དུས་ཚོད་དེ་ལ་ད་ལྟ་ན་གཞོན་12་འདི་ནང་ལོགས་ལ་ལོ་ཆུང་ཤོས་ལོ་16་ཆགས་བསྡད་ཤག། དེ་འདྲ་ཡིན་དུས་ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། ད་ནང་བཞིན་གྱི་བོད་པའི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་ཅིག་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་ཙང་ང་ཚོ་གི་ད་ལན་དེ་ལ་ལས་འགུལ་འདི་གོ་སྒྲིག་བྱས། ཡང་ལས་འགུལ་བ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གྲགས་པ་ལགས་ནས། བོད་རང་བཙན་ཤོར་སྐབས་བོད་ཀྱི་མི་རབས་དང་པོ་རྣམས་བཙན་བྱོལ་དུ་འབྱོར་དུས། རྒྱ་གར་གྱི་བཀའ་དྲིན་ལ་བརྟེན་ནས་མང་བོ་ཟིག་ཐར་ཡོད་ན་ཡང་། ཧོང་ཀོང་གི་མི་ཚོ་སྐྱབས་བཅོལ་ལ་ཐོག་མར་འགྲོ་སྐབས་འདིར། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ཧོང་ཀོང་གི་ད་ལྟ་མི་12་འདྲ་བོ་བྱས་ན། ད་ཁོང་ཚོས་ཀྱི་རྒྱལ་ཁབ་ནས་བྲོས་ཏེ་སྐྱབས་བཅོལ་ཞུ་བར་འགྲོ་ཡ་གི་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གི་ངས་དེ་ཚོ་ལ་ཅིག་སྐད་རྒྱབ་སྟེ་འཛམ་གླིང་གང་ས་ལ་ཁྱབ་བསྒྲགས་བཏང་ནས་རྒྱ་ནག་གཞུང་ལ་ང་ཚོ་གིས་ཅིག་གནོན་ཤུགས་སྤྲད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་འདྲ་བོ་བྱས་ནས། ཧོང་ཀོང་གླིང་ཕྲན་ནི་རྒྱ་ནག་མན་ཆིན་གཞུང་དང་དབྱིན་ཇིའི་བར་ཉལ་ཐ་དམག་འཁྲུག་གི་རྗེས་སུ། སྤྱི་ལོ་1842་གི་ལོར་དབྱིན་ཇིའི་མི་སེར་སྤེལ་རིགས་ཀྱི་ཁྱབ་ཁོངས་སུ་གྱུར་ཡོད་ན་ཡང་། དབྱིན་ཇིས་ལོ་ངོ་99་ལས་ལྷག་ས་གནས་ཁག་བོགས་མར་ལེན་སྲོལ་མེད་པ་གི་ཁྲིམས་དོན་གཞིར་བཟུང་། སྤྱི་ལོ་1997་གི་ལོར་རྒྱ་ནག་དམར་ཤོག་གཞུང་ལ་རྩིས་སྤྲོད་ཀྱིས། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ལམ་སྲོལ་ལག་བསྟར་ཁས་ལེན་བྱས་ཡོད་མོད། སྤྱི་ལོ་2019་ལོ་གི་འགོ་སྟོད་ནས་ཧོང་ཀོང་གི་གྲོས་ཚོགས་ནང་། རྒྱ་ནག་སྐམ་ས་ཆེན་མོ་སོགས་སུ་ནག་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ཟིག་བཏོན་ཡོད་པར་བརྟེན། ཧོང་ཀོང་མི་མང་གིས་སོ་སོའི་རང་དབང་ཤོར་རྒྱུ་ལ་འཇིགས་སྣང་གིས། ངོ་རྒོལ་ལས་འགུལ་ཧ་ཅང་རྒྱུན་རིང་ལ་ཤུགས་ཆེན་པོ་སྤེལ་ཡོད་པ་སོགས་ཀྱིས། འདི་ལོའི་ཟླ་བ་6་པ་གི་ཚེས་པ་30་ཉི་མ་ཧོང་ཀོང་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་ཟེར་བ་ལག་བསྟར་གྱིས། སྔར་དང་མི་འདྲ་བར་དམ་དྲག་དང་འཛིན་བཟུང་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ཏོ་ཡུན་གཉིས་ཀ་ཡིན། སུད་སི་ཁུལ་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ནུས་པ་ཛ་དྲག་ཅན་དུ་འགྱུར་བཞིན་ཡོད་ཀྱང་། སུད་སི་དང་ལི་ཏེན་སི་ཏན་བེ་རི་ཚུད་པའི་འགན་བཞེས་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་པ་ཆེད་དུ་མྱ་ངན་གུས་འདུད་ཞུས་འདུག། སྤྱི་ཟླ་10་པ་གི་ཚེས་25་ཉིན་གྱི་དགོང་དྲོ་སུད་སི་རུ་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་དུ་བོད་མི་ཚོས་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་མྱ་ངན་གུས་འདུད་ཞུས་ཡོད་པ་དང་། ས་གནས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྙིང་སྟོབས་ཆེན་པོ་སྒོ་ནས་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་གནང་མཁན་ཆབ་སྲིད་ཀྱི་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཁྱེད་ཀྱི་སྙིང་སྟོབས་ལ་རྗེས་སུ་ཡི་རང་མཚོན་ཆེད་གཞུང་འབྲེལ་མྱ་ངན་གུས་འདུད་འདི་ཞུ་བཞིན་ཡོད་ཅེས་གསུངས་འདུག། དེ་བཞིན་ཡུ་རོབ་སྤྱི་འཐུས་དབང་པོ་ལགས་ཀྱིས་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་རྒྱ་ནག་གཞུང་གི་བཙོན་ཁང་ནང་བཞུགས་རིང་བཙོན་འཛུལ་མཛད་མཁན་དང་བཙོན་འོག་མྱོང་མཁན་བར་གྱི་འཐབ་རྩོད་ཡིན་ཞེས་བཙོན་ཁང་ནང་སྙིང་སྟོབས་ཆེན་པོ་སྒོ་ནས་བོད་རང་བཙན་ཡིན་ཞེས་སྐད་འབོད་གནང་བའི་མཛད་རྗེས་ལ་རྒྱུན་དུ་རྗེས་དྲན་ཞུ་རྒྱུ་གྲོས་འཆར་བཅས་སྤྱི་འཐུས་ཚོགས་ཆུང་ལ་འབུལ་ལམ་ཞུས་ཏེ་ལོ་ལྟར་རྗེས་དྲན་ཞུ་རྒྱུ་གི་ཐད་ལ་འབད་བརྩོན་གནང་གི་ཡིན་ཞེས་གསུངས་འདུག། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་ལགས་ཀྱིས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་བོད་སྤྱི་བའི་རྩ་དོན་ཆེད་ལས་བྱེད་ཕུལ་བ་ཁག་ལ་དྲན་གསོ་དགོས་པའི་སྐུལ་མ་གནང་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ལོ་ངོ་75་འཁོར་བའི་དུས་དྲན་དང་བསྟུན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གིས་རྒྱལ་ཚོགས་ཀྱི་སྒྲིག་གཞི་གཏོར་བཤིག་གཏོང་གི་ཡོད་པས་འགྲོ་བ་མིའི་ཐོབ་ཐང་ཆིངས་ལས་འཛིན་ལྷན་ཚོགས་ལ་ཚུར་ཡོང་ནས་ལེགས་བཅོས་གཏོང་དགོས་པའི་སྙིང་སྟོབས་ཤིག་བསྟན་གནང་འདུག། ལོ་འདིར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆིངས་ལས་འཛིན་གྱི་བསྐྱར་ཞིབ་དབུ་འཛུགས་གནང་ཡོད་པ་དང་། ད་ཆ་ཚོགས་བཞིན་པའི་བསྐྱར་ཞིབ་སྐབས་སུ་འབྲེལ་ཡོད་ལས་འཛིན་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱལ་ཡོངས་དང་ཆ་འདྲ་བོ་གི་རྒྱལ་ཁབ་གཞན་དག་གིས་དབང་འཛིན་སྐད་ཆ་དང་སོ་སོ་ཆབ་སྲིད་ཀྱི་དམིགས་ཡུལ་དང་འདུན་པ་ཁོ་ན་སྒྲུབ་ཆེད་མི་མང་གི་ཐོབ་ཐང་དང་དབང་ཆ་བཙན་འཕྲོག་བྱེད་བཞིན་པ་ལ་ཐུགས་སྣང་གནང་དགོས་པའི་ འབོད་སྐུལ་སྙན་ཐོ། རྒྱ་ནག་གི་རྒྱལ་ཚོགས་ཀྱི་སྒྲིག་གཞི་བཤིག་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཆིངས་ལས་འཛིན་ལྷན་ཚོགས་ལ་ཕྱོགས་ཡོངས་ནས་ལེགས་བཅོས་བྱ་དགོས་ཟེར་བ་ཞིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཏོན་གནང་ཡོད་ཅིང་། ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཆིངས་དོན་ལས་འཛིན་ལྷན་ཚོགས་ཀྱིས་སྒྲིག་གཞི་མང་པོ་ལ་བསྐྱར་ཞིབ་ཀྱི་ལས་གཞི་འགོ་བཙུགས་ཡོད་པས། སྐབས་དེར་གྲངས་ཉུང་མི་རིགས་དང་གཞི་རིམ་མང་ཚོགས་ཀྱི་ཐོབ་ཐང་ལོངས་སུ་སྤྱོད་ཐུབ་པ་ལ་ནུས་པ་ཤུགས་ཆེ་གཏོང་ཆེད་སྒྲིག་གཞི་བསྐྱར་བཅོས་གནང་དགོས་པའི་འབོད་སྐུལ་གནང་ཡོད་པ་འགྲེལ་བརྗོད་གནང་འདུག་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ཀྱིས་དཔལ་འབྱོར་དང་འབྲེལ་བའི་ཁོང་གི་མ་འོངས་ལས་འཆར་ནང་ཨ་རིའི་གཞུང་གི་རོགས་དངུལ་གང་མང་བོད་ནང་བཏང་ནས་ལས་གཞི་སྤེལ་ཐབས་ལ་འབད་བརྩོན་བྱ་རྒྱུ་ཡིན་སྐོར་གསུངས་ཡོད་འདུག་གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རོགས་དངུལ་དེ་ང་ཚོ་ལོ་གཅིག་ལ་ཡ་རོགས་དངུལ་ཨ་རི་གི་ཚད་གཞི་ཅིག་གནང་བསྡད་ཀྱི་ཡོད་རེད་བ། འདིའི་ནང་ནས་གང་མང་མང་བོད་ནང་ལ་ཡ་རོགས་པ་བྱས། ད་འདི་འདྲ་ཚོགས་པ་འདི་ཚོའི་རྒྱུན་འགྲོ་གི་རེད་མ་གཏོགས་ཅིག་འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་འགྲིག་གི་ལབ་གི་ཡོད་མ་རེད། ཅིག་ཚོགས་པ་གསར་པ་ཅིག་བཙུགས་གི་ལབ་གི་ཡོད། དམིགས་བསལ་ལབ་གི་ཡོད་མ་རེད། ད་སྤྱིར་བཏང་ཨ་རི་ལ་འདི་འདྲ་ཚོགས་པ་མང་པོ་ཡོད་རེད། འདི་འདྲ་NGO གཞུང་འབྲེལ་མ་ཡིན་ཚོགས་པ། ཨ་ནི་ཅིག་ད་ཅིག་རྒྱལ་ཁབ་འདྲ་མི་འདྲ་ལས་ཀ་བྱེད་མཁན་དེ་འདྲ། ད་དེ་འདྲ་བོད་ནང་ལ་བྱེད་མཁན་ཁོ་ན་གཞོན་ཚོགས་པ་ཡོད་རེད། ད་ཅིག་དེ་འདྲའི་གཞུང་འབྲེལ་མ་ཡིན་ཚོགས་པ་མང་པོ་ཡོད་རེད། ད་ལས་འཆར་ལ་དཔག་པའི་གི། ད་ཁ་ཤས་ལ་ཡང་ཨིན་ཇི་བསླབ་མཁན་དེ་འདྲ་ཡོད་རེད། ཁ་ཤས་ལ་ཡང་ཅིག་སྐད་ཡིག་བསླབ་ས་རེད། དེ་འདྲའི་སློབ་གྲྭ་དང་དེ་འདྲའི་ལ་ཡང་རོགས་པ་བྱེད་མཁན། ད་དེ་འདྲའི་གི་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་བརྒྱུད་ནས་གང་ལྟར་བོད་ནང་ལ་ག་ཚོད་ཐུབ་ཐུབ་ཀྱི་རོགས་པ་བྱེད་ཐབས་ཤིག་ཡིན། འདི་ལོའི་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ཀྱི་མ་འོངས་ལས་འཆར་ཁག་གཙོ་བོ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་མཐོང་ཐུབ་དགོས་པའི་དོན་གནད་བཞི་ཡོད་པ་དེ་ནི་རྒྱུན་གནས་སམ་སྲ་བརྟན་ཐུབ་ཐབས། ཤེས་ཡོན། དཔལ་འབྱོར་དང་གྲོས་མོལ་སོགས་ཡིན་པ་དང་། རེས་གཟའ་ཉི་མ་ནམ་ཡིན་ལ་ཁོང་གིས་མ་འོངས་ལས་དོན་བྱེད་ཕྱོགས་དང་འབྲེལ་བའི་སྐོར་ངོ་དེབ་བརྒྱུད་ཐད་གཏོང་དྲི་བ་དྲིས་ལན་གནང་གི་ཡོད་པ་བཞིན། འདི་ཚེས་25ཉིན་ཁོང་གི་ལས་འཆར་ཁག་གཙོ་བོ་བཞི་ཡོད་པའི་ནང་ནས་དཔལ་འབྱོར་དང་འབྲེལ་བའི་ལས་འཆར་ཁག་གི་སྐོར་མང་ཚོགས་ལ་གསལ་བཤད་གནང་བའི་ནང་། བོད་མིའི་གཞིས་ཆགས་ཁག་གི་ནང་རིག་གཞུང་ལྟེ་གནས་དང་འགྲེམས་སྟོན་ཁང་། བཟོ་རྩལ་ཁྲོམ་ར་གསར་རྒྱག་གིས་བོད་མིའི་གཞིས་ཆགས་ཁག་གི་གནས་ཡུལ་དེ་བཞིན་ཡུལ་སྐོར་སྤྲོ་འཆམ་གྱི་ཁོར་ཡུག་ཅིག་ཏུ་བསྐྲུན་ཐབས་བྱ་རྒྱུ་དང་། དང་བླངས་དཔྱ་དངུལ་འབུལ་འབབ་དྲ་ཐོག་ནས་ཐད་ཀར་འབུལ་ཐབས་བཟོ་རྒྱུ་དང་། བོད་མི་སུད་ཚོང་བ་རྣམས་ལ་ཁྲོམ་ར་གསར་པ་འཚོལ་ཐབས་བྱ་རྒྱུ། དེ་བཞིན་ཨ་རི་དང་ཡུ་རོབ་ནང་དུ་བོད་ཀྱི་གྲོང་ཁྱེར་རམ་ཡང་ན་གཞིས་ཆགས་འཛུགས་ཐབས་བྱ་རྒྱུ་སོགས་ཀྱི་དགོངས་ཚུལ་འདོན་གནང་འདུག་ཁོང་ནས་གཙོ་ཆེ་ཤོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚགས་ཚུད་དང་རྒྱ་སྐྱེད་གཏོང་རྒྱུ་དང་། བོད་མིའི་གཞིས་ཆགས་ཁག་རྒྱུན་གནས་སྲ་བརྟན་གནས་ཐབས་སུ་ལས་གཞི་གང་མང་སྤེལ་ཐབས་བྱ་རྒྱུའི་འབད་བརྩོན་བྱ་རྒྱུ་ཡིན་སྐོར་སོགས་གསུངས་ཡོད་པ་མ་ཟད། ཤེས་ཡོན་དང་འབྲེལ་བའི་ལས་འཆར་ཁག་གི་ཐོག་ཁོང་ནས་སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ལྟ་བུ་ཆགས་ཡོད་སྟབས། བོད་ཀྱི་སྐད་ཡིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཐོག་འབད་བརྩོན་དང་། ཤེས་ཡོན་སྲིད་བྱུས་ཐོག་དགེ་རྒན་དང་ལས་བྱེད་ཕ་མ་བཅས་ལ་གོ་རྟོགས་སྤེལ་ཏེ། དེར་ཡིད་ཆེས་བརྟན་པོ་ཡོང་བ་བཟོ་རྒྱུ་དང་། བཙན་བྱོལ་བོད་པའི་སྤྱི་ཚོགས་ཁྲོད་ཆེད་ལས་པ་གང་མང་སྐྱེད་སྲིང་བྱ་རྒྱུའི་ཆེད་དུ། བོད་ཀྱི་ཤེས་ཡོན་ཐེབས་རྩ་འཛུགས་རྒྱུ་དང་། བོད་རྒྱའི་དཀའ་རྙོག་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སེལ་ཐབས་སུ་དངོས་ཤུགས་བརྒྱུད་གསུམ་ནས་བོད་རྒྱ་གྲོས་མོལ་སླར་གསོ་ཐུབ་ཐབས་བྱ་རྒྱུ་གལ་ཆེ་ཡིན་དུས། དེའི་ཐོག་ཤུགས་སྣོན་རྒྱག་རྒྱུ་ཡིན་སྐོར་ཁོང་ནས་གསུངས་འདུག། བོད་ལ་ཡ་ཛ་དྲག་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་སྒང་ལ་ཡ། ད་འདི་ཚོ་ཏིས་གུ་ཡངས་རག་ཡ་ཆེད་དུ་ང་ཚོ་ག་རེ་ཡིན་ནའི་ཅིག་ཐབས་ལམ་འཚོལ་གྱི་ཡོད་རེད་ད། ད་འདི་བྱེད་དུས་བྱས་ཙང་བོད་རྒྱ་འབྲེལ་མོལ་དེ་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བོད་རྒྱ་འབྲེལ་མོལ་སླར་གསོ་བྱས་ནས་བོད་རྒྱ་འབྲེལ་མོལ་ཡོད་པའི་སྐབས་ལ་ཡ་རྒྱ་ནག་དཔོན་རིགས་ཚོ་ལ་ཡ་བོད་ལ་ཡ་དཀའ་ངལ་འདི་ཚོ་ཞུ་ས་ཡོད་རེད་བ་ད། དེ་འདྲ་འདུག་བྱས་ཙང་ད་དང་པོ་འདི་བྱེད་རྒྱུ་མི་འདུག་ལབ་ས་ཞིག་ཡོད་རེད་བྱས་ཙང་དེ་འདྲའི་གི་ཐོག་ནས་འདི་ཅིག་ཛ་དྲག་དཀའ་ངལ་མང་པོ་ཅིག་སྐབས་དེ་དུས་ཁོ་ན་སེལ་འགྲོ་གི་ཡོད་རེད་བ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གིས་ཨ་རིས་ཐའེ་ཝན་ལ་གོ་མཚོན་བཙོང་རྒྱུ་གི་ཐད་ནས་ཁས་ལེན་ལོག་ཆེད་དུ་ཨ་རིའི་ཁེ་གཉེར་ལས་ཁུངས་ཁག་ཅིག་ལ་ཉེས་ཆད་འགེལ་རྒྱུ་ཡིན་པ་བསྒྲགས་འདུག། རྒྱ་ནག་གིས་ཨ་རིའི་གནམ་གྲུ་བཟོ་ལས་ཁེ་གཉེར་ལས་ཁུངས་དང་གཞན་ཡང་བདེ་སྲུང་གོ་མཚོན་བཟོ་ལས་ཁེ་གཉེར་ལས་ཁུངས་Lockheed Martin་དང་། Boeing Defense། དེ་བཞིན་Raytheon་སོགས་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུ་ཡིན་པ་དང་། རྒྱུ་མཚན་ནི་དེ་དག་ཐའེ་ཝན་ལ་གོ་མཚོན་བཙོང་བ་དང་འབྲེལ་བ་ཆགས་ཡོད་ཅེས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་ཟེར་བ་དེས་གཟའ་ཟླ་བ་ཉིན་གསར་འགོད་པ་ལ་བརྗོད་འདུག། ཁོང་གིས། རྒྱ་ནག་གིས་རྒྱལ་ཁབ་ཀྱི་ཁེ་ཕན་ལ་སྲུང་སྐྱོབ་ཆེད་དུ་ལག་ལེན་བསྟར་རྒྱུ་ཡིན་ཞེས་བརྗོད་པ་མ་གཏོགས། ཨ་རིའི་ལས་ཁུངས་དེ་དག་ལ་ཉེས་ཆད་ག་རེ་འགེལ་རྒྱུ་ཡིན་པ་ཞིབ་ཕྲ་གནས་ཚུལ་གསལ་མི་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཐའེ་ཝན་ལ་མཚོ་ཤེལ་འཕྲུལ་ཆས་དང་མེ་ཤུགས་འཕུར་མདའ། དེ་བཞིན་མེ་སྒྱོགས་རིམ་པ་ཆེ་འབྲིང་ཨ་རིའི་སྒོར་མོ་ཐེར་འབུམ་1་དང་ས་ཡ་800་གནས་པའི་དེང་དུས་ཅན་གྱི་མཚོན་ཆ་གནས་སྐབས་མི་འདྲ་བ་གསུམ་ཚོང་སྒྱུར་མོས་མཐུན་བྱུང་ཡོད་པ་ཨ་རིའི་དམག་དོན་ལྷན་ཁང་གིས་གཟའ་འཁོར་སྔོན་མ་ནང་བསྒྲགས་ཡོད་པ་རེད། རྒྱ་ནག་ཕྱོགས་ནས་ཐའེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་ཅིང་། ཞི་དྲག་གི་ཐོག་ནས་ཐའེ་ཝན་རྒྱ་ནག་སྐམ་ས་ཆེན་པོ་དང་གཅིག་སྒྲིལ་བྱ་རྒྱུ་ཡིན་ལུགས་བརྗོད་བཞིན་ཡོད་པ་རེད། ཨ་རིས་རྒྱལ་ཁབ་མང་ཆེ་ཤོས་དང་གཅིག་མཚུངས་ཐའེ་ཝན་དང་གཞུང་འབྲེལ་འབྲེལ་ལམ་མེད་ནའང་། ཨ་རིས་ཐའེ་ཝན་སྲུང་སྐྱོབ་ཐད་ལ་འགན་དབང་ཡོད་པ་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱས་ཡོད་པ་རེད། ཨ་རིའི་ནང་དུ་ཁོ་ཝིད་19་ཏོག་དབྱིབས་ནད་འབུ་གི་རིམས་ནད་མུ་མཐུད་ནས་ཁྱབ་གདལ་འགྲོ་བཞིན་པའི་སྐབས་འདིར། ནིའུ་ཡོག་གི་མངའ་སྡེ་གཞུང་གིས་དམིགས་བསལ་གྱི་འཕྲོད་བསྟེན་ལྟ་སྐྱོང་གི་ཐོབ་ཐང་གནང་བཞིན་པ་དེ། བོད་མི་སྐྱབས་བཅོལ་གསར་དུ་ཞུགས་མཁན་དང་ཡོང་འབབ་ཚད་དམའ་བ་ཚོས་འཕྲོད་བསྟེན་ལྟ་སྐྱོང་དུ་ཞུགས་རྒྱུ་གལ་ཆེན་པོ་ཡིན་པའི་སྐོར། ནིའུ་ཡོག་ནས་གསར་འགོད་པ་ཇོ་ལེ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། So what we provide with this program is access to primary care. བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ས་གནས་ཀྱི་ཚོགས་ཆེན་ཁག་གི་འཐུས་མི་ཁག་ཅིག་བརྒྱུད་ནས། ས་གནས་ཀྱི་མི་མང་རྣམས་ལ། NYC ཁེར་ཞེས་པའི་ནིའུ་ཡོག་གྲོང་ཁྱེར་གྱི་འཕྲོད་བསྟེན་ལྟ་སྐྱོང་འགན་འཛིན་གཞོན་པ་ལྕམ་མེ་རི་ལ་ཁིར་སི་ལགས་ཀྱིས། འཕྲོད་བསྟེན་ལྟ་སྐྱོང་འདིའི་སྐོར་ངོ་སྤྲོད་ཀྱི་གཏམ་བཤད་གནང་ཞིང་། བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་འགན་འཛིན་བསྟན་འཛིན་ཚེ་དབྱངས་ལགས་ཀྱིས་བོད་སྐད་དུ་བརྒྱུད་ནས་མང་ཚོགས་ལ་ངོ་སྤྲོད་གནང་སོང་། གོང་ཆེ་ཐག་ཆོད་བྱས་ད་འཚེར་སྣང་གིས་ལེན་མ་ཐུབ། ཨ་ནི་ན་ཚ་ན་བ་ཡིན་ནའི་ནང་ལ་བཞུགས་ཏེ་སྨན་ཁང་མ་ཐོན་རེད་བ། ཨ་ནི་དེ་འདྲའི་བྱུང་བ་ཡིན་ན་ད་ལྟ་དམིགས་བསལ་གྱི་ཏོག་དབྱིབས་ནད་སྐབས་ལ་ཨ་ནི་ང་ཚོ་ཉེན་ཁ་ཆེ་པོ་རེད། དེ་འདྲའི་གི་ད་གཞུང་ནས་ཅིག་ཤེས་རྟོགས་གོ་རྟོགས་དེ་བྱུང་དུས་ཨ་ནི་གཞུང་ནས་ད་མི་མང་ཚང་མར་མཐུན་རྐྱེན་སྦྱར་རེད། དམིགས་བསལ་ད་ལྟ་དུས་ཚོད་སྐབས་ལ་རེད་བ། ཨ་ནི། ཁོ་ཝིད་19་ཏོག་དབྱིབས་ནད་འབུའི་རིམས་ནད་འདི་ཁྱབ་གདལ་འགྲོ་བཞིན་པའི་གནས་སྐབས་འདིར། ནིའུ་ཡོག་གྲོང་ཁྱེར་དུ་མི་འབུམ་6་ལ་འཕྲོད་བསྟེན་ལྟ་སྐྱོང་གི་ཐོབ་ཐང་མེད་པ་དང་། དེའི་ཁྲོད་བོད་མི་མང་བོ་ལ་ཡང་འཕྲོད་བསྟེན་ལྟ་སྐྱོང་གི་ཐོབ་ཐང་མེད་པས། NYC ཁེར་ཞེས་པའི་འཕྲོད་བསྟེན་ལྟ་སྐྱོང་འདི་གལ་ཆེན་པོ་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། ང་ཚོ་བོད་པ་ནིའུ་ཡོག་ནང་ལོགས་ལ་ས་15000་ཡོད་རེད། 15000་ནང་ནས་ད་ཁ་སང་སྤྱི་ཟླ་9་པ་ནས་འགོ་བཙུགས་ཏེ་མར་ལྟ་ཡོང་དུས་བརྒྱ་ཆ་13་ནས་26་བར་དུ་ལ་ཨ་ནི་སྨན་བཅོས་ལྟ་སྐྱོང་གི་ཨ་ནི་ཡིག་ཆ་མེད་བསྡད་མཁན་ཆགས་ཀྱི་འདུག་སྨན་བཅོས་ལྟ་མཁན་གྱི་ཡིག་ཆ་མེད་བསྡད་པ་ཡིན་ན། ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འདི་འདྲས་ཅིག་ཆགས་ཡོང་དུས་ཨ་ནི་ད་ལྟ་སེ་ཀེན་ཝེབ་ལབ་ནས་རེད་བ། ད་འདོད་ཀྱི་མང་རུ་འགྲོ་ཡ་གི་ཉེན་ཁ་དང་ན་ཚ་དེ་སླེབས་ཡོང་དུས་ཨ་ནི་ང་ཚོ་སྨན་ཁང་ལྟ་ཡ་མེད་ན་བོད་མི་མང་པོ་ཅིག་ཚེ་སྲོག་ཤོར་ཡ་གི་ཉེན་ཁ་ཡོད་རེད། ང་ཚོ་མི་འབོར་དེ་ཧང་སང་ཉུང་ཉུང་ཡོད་དུས་ཨ་ནི་15000་གི་བརྒྱ་ཆ་20་མ་སྤར་མི་འདུག་མི་3000་ཞིག་ལ་ཨ་ནི་སྨན་བཅོས་ལྟ་སྐྱོང་གི་ཡིག་ཆ་མེད་བསྡད་པ་དང་མཐུན་རྐྱེན་མེད་བསྡད་པ་གི་དེ་འདྲས་ཆགས་ཀྱི་འདུག་ཁོང་མོས་འགྲེལ་བརྗོད་བྱས་པ་ལྟར་ན། ཕྱི་ཟླ་9་པའི་ཚེས་འགོ་ནས་བོད་མི་ཚོ་ལ་འཕྲོད་བསྟེན་ལྟ་སྐྱོང་འདིའི་སྐོར་ངོ་སྤྲོད་གནང་ནས། མི་གྲངས་1900་ལྷག་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་འདིའི་ནང་དུ་ཞུགས་ཐུབ་བྱུང་ཡོད་པ་དང་། དེའི་ནང་ནས་མི་གྲངས་400་ཙམ་ལ་འཕྲོད་བསྟེན་ལྟ་སྐྱོང་གི་ཐོབ་ཐང་མེད་པ་དང་། ནིའུ་ཡོག་ལ་བོད་མི་15000་ཙམ་ཡོད་ན། དེའི་ནང་ནས་མི་གྲངས་4000་ནས་5000་ཙམ་ལ། འཕྲོད་བསྟེན་ལྟ་སྐྱོང་གི་ཐོབ་ཐང་རག་མེད་པའི་དཀའ་ངལ་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་། ད་གཙོ་ཆེ་ཤོས་དེ་ནིའུ་ཡོག་ཁེར་དེ་ང་ཚོ་བོད་མིའི་ཆེད་དུ་ག་རེ་གལ་ཆེན་པོ་ཆགས་ཡོད་དུས་ང་ཚོ་མང་པོ་ཅིག་སྐྱབས་བཅོལ་བ་རེད། ནིའུ་ཡོག་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ད་དེ་ཁྱེད་རང་ཚོ་ང་ཚོ་གི་མི་འབོར་ལ་སོ་ཤལ་སི་ཀྱུ་རི་ཊི་དང་ང་ཚོ་དེ་ལ་སླེབས་དུས་འཕྲོད་བསྟེན་ཧེལ་ཐི་ཨིན་ཤུ་རེན་སི་གོང་ཆེན་པོ་རེད་ལབ་དེ་ཚང་མས་གོ་བསྡད་དུས་ལེན་གྱི་ཡོད་མ་རེད། སོ་སོ་ཁ་ཤས་སོ་སོ་གི་ལས་ཀ་གི་ནས་སྤྲད་ཀྱི་ཡོད་རེད་དེ། མང་པོ་ཅིག་གི་ལས་ཀ་ཁེ་ཤི་དངུལ་ཁང་རང་གི་ལས་ཀ་བྱེད་དུས་དེ་ཚོ་སྒང་ལ་ཧེལ་ཐི་ཨིན་ཤུ་རེན་སི་དེ་ཚོ་གི་མཐུན་རྐྱེན་དང་དེ་ཚོ་མ་རག་དུས་ཨ་ནི་ང་ཚོ་བོད་པ་མང་པོ་ཅིག་ལ་མེད་དུས་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ལགས། ད་ལྟའི་དུས་སྐབས་འདིར་འཕྲོད་བསྟེན་ལྟ་སྐྱོང་འདི་རིགས་ལེན་རྒྱུ་གལ་ཆེན་པོ་ཡིན་པའི་སྐོར་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྒྱལ་བའི་བཀའ་བསྟན་དང་གསུང་རབ་རྣམས་མི་རབས་རྗེས་མ་རྣམས་ཀྱི་དོན་གཉེར་དང་ཉམས་ལེན་བྱ་ཆེད་གློག་ཀླད་ནང་བཅུག་སྟེ་ཉར་ཚགས་བྱ་རྒྱུ་གི་ལས་གཞི་བརྩམས་གནང་གི་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། དེ་ཡང་སྟོན་པ་ཤཱཀྱ་ཐུབ་པའི་བཀའ་དང་རྗེས་འཇུག་གདུལ་བྱ་རྣམས་ཀྱིས་མཛད་པའི་བསྟན་བཅོས་དང་། ལྷག་པར་དུ་བོད་ཀྱི་མཁས་པ་རྣམས་ཀྱིས་མཛད་པའི་གསུང་རབ་ལ་སོགས་པ་རིན་ཐང་བྲལ་བའི་རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་གྱིས་མི་རབས་རྗེས་མ་རྣམས་ཀྱི་དོན་གཉེར་གྱི་ཉམས་ལེན་བྱ་ཆེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་ཟུར་དགེ་བཤེས་བློ་བཟང་མཐར་ཕྱིན་དམ་པ་དེ་ཉིད་ཀྱིས་ཨེ་ཤ་ཡ་གནའ་སྔ་མོའི་གསུང་རབ་རྣམས་གློག་ཀླད་ནང་བཅུག་སྟེ་སྲུང་སྐྱོབ་ཀྱིས་ཉར་ཚགས་བྱ་རྒྱུའི་ལས་གཞི་བརྩམས་གནང་གི་ཡོད་པ་རེད། ལྷན་ཚོགས་དེའི་ངོས་ནས་ཐོག་མར་གནའ་རབས་ཀྱི་བཀའ་བསྟན་དང་གསུང་རབ་རྣམས་འཚོལ་སྒྲུབ་ཀྱིས་དེ་ནས་དཀར་ཆག་བསྒྲིགས་ཏེ། གློག་ཀླད་ནང་བཅུག་གནང་གི་ཡོད་པ་ལྟར། འདས་པའི་ལོ་ངོ་30་ཙམ་ཞིག་གི་ནང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལྷན་ཚོགས་དེའི་ཡན་ལག་སྡེ་ཚན་ཁག་གསུམ་གྱི་ནང་དུ། རྒྱལ་བའི་བཀའ་བསྟན་དང་ཆོས་ལུགས་རིས་མེད་ཀྱི་མཁས་གྲུབ་གཉིས་ལྡན་གྱི་བླ་མ་རྣམ་པའི་གསུང་འབུམ་དང་། ཕྱག་དཔེ་དཀོན་རིགས་དང་དགོས་མཁོ་ཆེ་བའི་ཕྱག་དཔེའི་རིགས་སོགས་མང་པོ་ཞིག་གློག་ཀླད་ནང་བཅུག་གནང་ཡོད་པ་གསུངས་གནང་གི་འདུག། འདས་པའི་ལོ་30་ནང་ལོགས་ལ་བསྟན་འགྱུར་འདི་ང་ཚོ་སྡེ་དགེ་གི་པར་མ་དེ་བཅུག་ཚར་བ་རེད། དེ་ནས་དེའི་རྗེས་ལ་ང་ཚོ་བཀའ་འགྱུར་དེ་སྡེ་དགེ་གི་པར་མ་དེ་བཅུག་ཚར་བ་རེད། ད་ལྟ་ང་ཚོ་གསུང་འབུམ་བཅུག་དང་བཅུག་བཞིན་པ་རེད། བཅུག་ཚར་རྒྱུ་དེ་བའི་ནང་ལོགས་ལ་ཨ་ནི་རྗེ་ཡབ་སྲས་གསུང་འབུམ་བཅུག་ཚར་བ་བྱས། ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐའི་གསུང་འབུམ་གྲུབ་པ་རེད། ཨ་ནི་མི་ལ་རས་པའི་གསུང་འབུམ་ཚར་ཚར་བ་རེད། དེ་ག་ནང་བཞིན་དངུལ་ཆུ་དྷརྨ་བྷ་དྲ་གི་གསུང་འབུམ་བྱས། ཨ་ནི་ཆོས་ལུགས་དབྱེ་བ་མེད་པའི་ད་ཁ་ལོ་བར་མཁས་དབང་མང་པོ་ཅིག་གི་གསུང་འབུམ་ཚང་མ་ང་ཚོ་གིས་ད་བཅུག་དང་བཅུག་བཞིན་པ་ཡིན་ལ། ནང་པའི་གསུང་རབ་ཁག་གློག་ཀླད་ནང་བཅུག་སྟངས་དེ་ནི་མ་དཔེ་བོད་ཡིག་ཡིན་པ་གང་ཞིག་ཅིག་ལ། དབྱིན་ཡིག་གི་ལམ་ནས་བོད་པའི་སྒྲ་གདངས་ལྡན་པའི་ཐོག་ནས་ཡར་བཅུག་པའི་རྗེས་སུ། བོད་ཡིག་མ་ཤེས་མཁན་ཚོས་དབྱིན་ཡིག་གི་ལམ་ནས་བོད་སྐད་ཀྱི་སྒྲ་གདངས་ཀྱི་ཐོག་ནས་ཀློག་པ་དང་། དེ་མིན་དབྱིན་ཡིག་གི་ནང་བཅུག་པ་དེ་དག་མཉེན་ཆས་ཤིག་གི་ལམ་ནས་བོད་ཡིག་ཤར་ཐུབ་པ་སོགས་ཀྱི་ནང་ཆོས་དོན་གཉེར་ཅན་ཚོས་ACIB་དྲ་རྒྱ་བརྒྱུད་ནས་ཕྱག་དཔེ་ཁག་ལྟ་ཀློག་གི་རིན་མེད་ཐོག་ཕབ་ལེན་གནང་ཐུབ་ཀྱི་ཡོད་པ་རེད་འདུག། ད་ང་ཚོ་གི་འདི་བཅུག་ཡས་འདི་གང་ཡིན་ཟེར་ན། ད་ཤུགས་ཆེ་ད་བོད་པ་གི་ངོས་ནས་ད་བོད་ཡིག་ཐད་ཀར་ཀློག་ཤེས་ཡིན་པ་རེད་བ། འདི་མ་ཟད་ད་ཕྱིས་སུ་ད་ལྟ་ང་ཚོ་བོད་པའི་ནང་ཆོས་འདི་ཨ་ནི་ཉམས་ལེན་བྱེད་མཁན་མང་ཆེ་ནུབ་ཕྱོགས་ཀྱི་རྒྱལ་ཁབ་མི་རིགས་ཡིན་སོང་ཙང་། ད་ལྟ་ང་ཚོ་བཅུག་ཡས་འདི་ཐད་ཀར་བོད་ཡིག་ནང་བཅུག་གི་ཡོད་མ་རེད། ང་ཚོ་རོ་མན་ལེ་ཊར་ནས་ཕར་བཅུག། གང་ཡིན་ཟེར་ན་ཁོང་ཚོ་སྟབས་བདེ་བོ་འགྲོ་ཆེད། གལ་སྲིད་བོད་པའི་ངོས་ནས་ད་སོ་སོ་ངོས་འདི་ཕྱག་དཔེ་འདི་དགོས་འདུག་བསམ་པ་འགྲོ་བྱས་ན་ལམ་སང་ཨ་ནི་ཕར་ཚུར་བསྒྱུར་ཡས་ཡོད་རེད་བོད་ཡིག་ཐོག་ནས། གལ་སྲིད་སོ་སོ་ལ་འདོད་པ་ཡོད་པ་འདྲ་བྱས་ན་ནང་པའི་ནང་ཆོས་ཀྱི་འདི་ལྟ་གྲུབ་འདི་བྱེད་ཡས་ལ་འདོད་པ་འདྲ་བྱས་ན་ང་ཚོ་གི་འདི་ཝེབ་སའིཊ་ནང་ལོགས་སྔོག་བྱས། ཨ་ནི་འདི་ནང་ལོགས་འདི་ནི་རིན་མེད་ཐོག་ནས་ཚང་མ་ང་ཚོ་གི་ཕར་ཨ་འདྲ་ཟེར་ནས་པབ་ལིཤ་བྱེད་ཤེས་ཀྱི་རེད། ང་ཚོ་ཞུ་དག་དང་ཚང་མ་ཚར་བ་གྲུབ་ལ། ཚོགས་པ་དེས་འདས་པའི་ལོ་དུས་ཀྱི་ནང་ལ་དྭགས་དང་ཨུ་རུ་སུ་སེན་པི་ཏེར་སྦུག་དང་། སོག་ཡུལ་རྒྱལ་ཡོངས་དཔེ་མཛོད་ཁང་བཅས་ཀྱི་ནང་ཕྱག་དཔེ་ཁག་གི་དཀར་ཆག་བསྒྲིགས་ཏེ་ལས་གཞི་རྒྱ་ཆེ་ཞིག་བརྩམས་གནང་ཡོད་པ་དང་། ད་ལྟའི་ཆར་སོག་ཡུལ་རྒྱལ་ཡོངས་དཔེ་མཛོད་ཁང་གི་ནང་དུ་གཙོ་བོ་བོད་པའི་ཕྱག་དཔེ་ཁག་དཀར་ཆག་སྒྲིག་རྒྱུའི་ལས་གཞི་བརྩམས་གནང་གི་ཡོད་པ་རེད་འདུག་ལ། ནང་པའི་གསུང་རབ་ཁག་གློག་ཀླད་ཀྱི་ནང་བཅུག་རྒྱུ་དེ་ནི་རྒྱ་གར་ལྷོ་ཕྱོགས་ཁུལ་དུ་སྡེ་ཚན་ཁག་གསུམ་ཡོད་པ་ལས། ད་ལྟའི་ཆར་སེར་སྨད་གྲྭ་ཚང་དུ་དགེ་འདུན་པ་དྲུག་དང་། ཧོན་སུར་གཞིས་ཁོངས་ཀྱི་ནང་བུད་མེད་བརྒྱད་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་ནང་བུད་མེད་དྲུག་བཅས་ཁྱོན་ད་ལྟའི་ཆར་སྡེ་ཚན་གསུམ་པོ་དེ་དག་གི་ནང་ཁྱོན་མི་གྲངས་21ལ་ལས་ཀའི་གོ་སྐབས་རག་པ་སོགས་ཀྱི་ཕན་ཐོགས་བྱུང་ཡོད་པ་རེད་འདུག། SIB་ལས་ཀ་འདི་བྱས་ལོ་23འགྲོ་སོང་ར། ཨ་ནི་ད་ལས་ཀ་འདི་བྱས་ནས་ཨ་ནི་ཁེ་ཕན་འདྲ་བོ་ཅིག་ལབ་ན། ཨ་ནི་ཕྱག་དཔེ་གི་ལས་ཀ་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་ཕྱག་དཔེ་ཀློག་ཡ་ཡར་རྒྱས་འགྲོ་ཡ་བྱས། ཨ་ནི་སོ་སོ་གི་འཚོ་བ་ལ་ཨ་ནི་ཡང་དེས་ཕན་ཐོགས་བྱས་ར། ཨ་ནི་མཉམ་དུ་ལ་ཕྱག་དཔེ་ལས་ཀ་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་བསོད་ནམས་བསགས་ཡ་ཡིན་དུས་ཙམ་པ་ལ་ནང་པའི་ཆོས་ཀྱི་འདི་རྒྱག་དགོས་ར། སོ་སོ་ཀུན་སློང་ཡག་པོ་ཞིག་འཁྱེར་ནས་རྒྱག་དུས་ཙམ་པ་ལ་ཨ་ནི་སོ་སོ་བསོད་ནམས་བསགས་ཡ་གི་འོ་དེ་འདྲ་འདྲ་བོ་ཞིག་མཐོང་སོང་ལ། ནང་པའི་གསུང་རབ་ཁག་གློག་ཀླད་ཀྱི་ནང་བཅུག་རྒྱུའི་ལས་གཞི་དེ་ནི་ཐོག་མར་ཕྱི་ལོ་1988ལོར་གསར་འཛུགས་གནང་བ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འདི་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།